ང་ཚོ་གསོ་བ་རིག་པའི་གི་ཁུངས་དེ་བོད་ལ་གཏུག་གི་རེད་དོ། རྒྱ་གར་ལ་གཏུག་གི་རེད་དང་། ད་དེ་གང་རེད་ཅི་ཅི་ཟེར་ནས་དེ་འདྲ་གི་ལྟོས་སུ་འདུག་རེད། ང་ཚོ་ཡང་བོད་ལ་གཏུག་གི་རེད་ཟེར་ཡིན་གཅིག་མིན་གཅིག་ཅིག་གཏུག་དགོས་ཀྱི་ཡིན་ན། ཅིག་གཏུག་དགོས་ལེ་ཡིན་ན་མི་ཤེས། རེད། ད་དེ་ཡང་གཏུག་རྒྱུ་ཡོད་ས་མ་རེད། ང་ཚོ་སངས་རྒྱས་ཀྱི་སྐབས་ནས་ལ་ད་ང་ཕྱི་ཕྱོགས་ནས་ལ་ཚིག་ལ་ཡང་རེད། ནང་འདྲེན་ལ་མང་པོ་བཤད་ཆོག་པ་དེ་འདྲ་རེད་འདུག་རྒན་ལགས། རེད་རེད། དེ་ཡིན་དེ་རྒན་ལགས་ཡིན་ན་ད་རེས་དེའི་སྐོར་ནས་ད་གསོ་རིག་གི་དེ་ལོ་རྒྱུས་ཀྱི་དེའི་སྐོར་ནས་བཤད་ཐུབ་ན་ཁུངས་གཏུག་ས་དེ་ལ་རྒན་ལགས་ཀྱི་དགོངས་པ་ན་ག་རེ་འདུག་སློབ་དཔོན་ཀླུ་སྒྲུབ་ར། དེ་ནས་དཔལ་ལྡན་འཕགས་སྐོར་ར། དེ་ནས་ཁ་ཆེ་ཟླ་བ་མངོན་དགའ། དེ་ཚོ་གི་གཞུང་ལུགས་དེ་ཚོ་དཔེ་གལ་ཆེན་པོ་རེད། ད་གཟོ་གི་བསྟན་འགྱུར་གྱི་ཁྲོད་ན་དེ་གསོ་བ་རིག་པ་གི་བསྟན་བཅོས་བདུན་ཡོད་ར། ལགས་སོ། དེ་ཚོ་ཚང་མ་དཔེ་གལ་ཆེན་པོ་རེད། དེ་ནས་ད་གཞན་གཅིག་ནས་འདི་ནས་སྐབས་འདི་ནས་ཆེད་དུ་ཆེད་དམིགས་ཀྱིས་བཤད་འདོད་ནོ་དེ་གང་ཡིན་འདུག་ཟེར་ན། དཔལ་ལྡན་འཕགས་སྐོར། དཔལ་ལྡན་འཕགས་སྐོར་གྱི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། ལགས་སོ། དེ་ནས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་གི་རྣམ་བཤད། ད་དེ་ཚོ་ཡང་ང་རང་གི་གསོ་བ་རིག་པ་གི་ཆེད་ལས་མ་རེད། འོན་ཀྱང་ང་རང་གི་ཡང་ཅིག་སྤྲོ་བ་གི་དབང་གིས་ངོ་མ་གསོ་བ་རིག་པ་ཅུང་ཅུང་ཟད་སྦྱངས་མྱོང་ཡོད། ལགས་སོ། དེ་ནོ་ད་གི་སྤྲོ་བ་གི་དབང་གིས་ཡང་དེ་སི་དེ་སི་ཟེ་ཅིག་ཀློག་མྱོང་ཡོད། དེ་ཚོ་ཅིག་བལྟས་ད་ནི་འུ་ཚོ་གི་གསོ་བ་རིག་པ། རང་རེའི་གི་གསོ་བ་རིག་པ། ཀྲུང་གོའི་བོད་ཀྱི་གསོ་བ་རིག་པ། ད་འདི་ཡིན་གྱི་ན་གཞུང་ལུགས་ཀྱི་གཙོ་བོ་དེ་དཔལ་ལྡན་རྒྱུད་བཞི་ར། ད་དཔལ་ལྡན་རྒྱུད་བཞི་བཟོ་ཡིན་ན་ར་ད་སྤྱིར་བཏང་ཨ་བཟོ་གི་རྒྱུད་བཞི་རྒྱུད་བཞི་ཟེར་གི་ཡོད་རེད་དྲ་ར། ཡིན་པ་ཆི་ཟེར་ན་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཟེར་ཁིར་གི་མཚན་ངོ་མ་དེ་དེ་རེད་ལ། དེ་ནང་ན་ཡན་ལག་བརྒྱད་པ་དེ་ཟེར་ཡོད་ར། དེ་གསལ་བོ་ར་མཚན་གི་ནང་ན་གསལ་བོ་ཐོན་ཡོད་ར། དེ་བཞིན་དུ་དཔལ་ལྡན་འཕགས་སྐོར་གི་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ར་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་གི་རྣམ་བཤད་ཟེར་ས་ཚོ་ར་དེ་ནང་ལ་ཡན་ལག་བརྒྱད་ཟེར་ནོ་དེ་མིང་དེ་ཐོན་ཡོད་ར། དེ་ཚོ་རྒྱུད་བཞི་གི་མཚན་གི་ནང་ལ་ར་དེ་ཐོན་ཡོད་རེད། ད་དེ་གི་ཆ་ནས་བསམ་བློ་ཐོངས་ར་ཚང་མ་གི་བསམ་བློ་ཐོངས་ན། ང་རང་གི་བསམ་ན། དེ་རང་ང་སྤྱིར་བཏང་ང་སྟེས་དབང་གི་མིང་ཐོབ་ཐུབ་པ་དེ་འདྲ་ཅིག་མ་རེད། ང་དེ་ནོ་ད་གི་བཟོ་གི་གསོ་བ་རིག་པ་གི་རིག་གནས་འདི་གི་ཁུངས་དང་རྒྱུན་དེ་ཚོ་ལ་བསམ་བློ་གཏོང་དགོས་ནོ་གི་སྐབས། སློབ་སྦྱོང་ཡེད་དགོས་ནོ་གི་སྐབས། ཞིབ་འཇུག་ཡེད་དགོས་ནོ་གི་སྐབས། ང་ཚོ་རིག་གཞུང་ཞིབ་འཇུག་པ་ཟིག་ཡིན་པའི་ཆ་ནས། དོན་དངོས་གཞིར་འཛིན་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་ཡིན་ཙང་། ད་ལྟའི་གསོ་བ་རིག་པ་གི་བཟོ་རང་གི་རང་རིགས་ལ་ཐུན་མོང་མ་ཡིན་པའི་འདི་འདྲ་གི་གཞུང་ཆེན་པོ་གྲུབ་ཡོད་རེད་ད། ཡང་དེ་ར་ཁུངས་དང་རྒྱུན་གྱི་ཆ་ནས་བསམ་བློ་བཏང་སོང་ན། ཅིག་གཞན་ལ་རག་མ་ལས་པ་དེ་འདྲ་མ་རེད། ཆུ་མགོ་གངས་ལ་ཆུ་བོ་ཆེན་པོ་དེ་ཡར་བལྟས་ན་མགོ་གངས་རི་ལ་ཐུག་ཡོད་རེད། དེ་གི་ཚུལ་དེ་ང་ཚོ་གི་དངོས་ཐོག་བདེན་འཚོལ་གི་བསམ་བློ་དེ་བཟུང་བའི་ད་ལས་ཡང་དག་པ་གི་སྒོ་ནས་ངོས་འཛིན་ཡེད་རྒྱུ་དེ་ང་རང་གི་བལྟས་ན་བསམ་བློ་ཧ་ཅང་གལ་ཆེན་པོ་རེད་དུ་བསམ་གི་ཡོད། ལགས་སོ་རྒན། དེ་འདྲ། ལགས་སོ། རྒན་ལགས་ལ་སྐད་ཆ་ལ་ད་རུང་ཁ་གསབ་བཟོ་རྒྱུ་ཡོད་དོ། མ་མཐུན་པའི་གི་ལྟ་བ་ཡོད་ན་འོ་གསུང་ཆོག་ཨ། ལགས་སོ་ལགས་སོ། ད་རྒན་ལགས་ཀྱིས་བཀའ་མོལ་གསུངས་པ་དེ་ལ་མ་མཐུན་པ་བྱས་མེད་དེ། གཙོ་ཆེ་བ་དེ་ལ་ཁ་གསབ་ཤོད་དགོས་པ་ཅིག་ག་རེ་རེད་ཟེར་ན། བོད་ཀྱི་གསོ་བ་རིག་པ་འདི་ག་འདྲ་རེད་ཟེར་ན། ཡེ་གདོད་མ་གི་དུས་ནས་བོད་འདི་འགྲོ་བ་མི་ཡི་བྱུང་བ་དེ་དང་། བོད་གངས་ཅན་གྱི་ལྗོངས་འདི་ལ་འགྲོ་བ་མི་ཡི་བྱུང་བ་དུས་དེ་ནས་ནི་གསོ་བ་རིག་པ་འདི་ཉམས་ཆག་བྱུང་འདུག་པ་ལྟ་བུ་ཅིག་རེད། སྐབས་དེ་དུས་གསོ་བ་རིག་པ་ཞིག་དེ་མིང་ཚིག་འདི་དུ་དེ་འདྲ་ཅིག་ཡོད་མ་རེད་དེ། དེ་དུས་ནི་ཁོ་རང་ཅི་ཟེར་གི་རེད་གོ། ད་གི་ཟས་འདི་ཟོས་ན་འཕྲོད་ཀྱི་འདུག་མི་འདུག་ཟེར་ལ་གི་གདོད་མའི་གི་གསོ་རིག་དུས་ནས་ནི་ཡ་ཐོག་ནས་གསོ་རིག་གི་རིམ་པ་ཅིག་བྱུང་ཡོད་རེད། ད་དེ་ནས་རིམ་པ་རིམ་པ་ཅིག་རེ་འདྲ་རེ་ཡ་རེ་འདྲ་དུ་དེ་ས་ཡི་ཁང་པ་ཉེ་རང་ནང་དུ་སྡོད་ཟེར་ལེ་འདྲ། དེ་ཚོ་དཔེར་ན་ང་ཚོ་མཁར་རོ་འདྲ་ཅིག་རེད། མཁར་རོ་གནའ་ཤུལ་དེ་ལ་ལོ་5000་ལྷག་ཟེར་གི་ལོ་རྒྱུས་ཡོད་པ་ཞིག་ད་དེ་ཚོ་ནང་ལ་ཅིག་བལྟས་ཚར་དུས་དེ་དུས་གསོ་བ་རིག་པ་དེ་མིང་ཚིག་དེ་ཡོད་ན་མེད་ན་རེད་དེ། ད་ལྟའི་གསོ་བ་རིག་པ་གི་རྨང་གཞིའམ། ད་དེ་འདྲའི་གི་ཆ་མང་པོ་ཅིག་ཆགས་ནས་ཡོད་རེད། དེ་ནི་གི་མདོར་བསྡུས་ནས་བཤད་ན། སྔོན་མ་ག་འདྲ་ཟེར་དགོས་རེད་གོ། ཆོས་ལུགས་དང་གྲུབ་མཐའ་གང་ཡང་མ་དར་བའི་སྔོན་ནས་གསོ་བ་རིག་པ་དེ་ཡོད་སྡོད་ས་རེད་བོད་ལ། དེ་གི་རྨང་གཞི་ཟེར་ལེ་གོ། དེ་དེ་འདྲ་ཅིག་ཡེ་གདོད་མ་ནས་ཆགས་སྡོད་ཡོད་ས་རེད། ད་དེ་འདྲའི་རིམ་པ་རིམ་པ་ཡེ་གདོད་མའི་གི་གསོ་རིག་གི་རྨང་གཞི་ཞིག་དེ་ནི། ཁྱེད་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་ཞེས་མ་བསམ་པར་རིམ་པ་རིམ་པ་གི་བཙན་པོའི་གི་སྟོབས་འབྱོར་རེད་དེ། ཡང་རིམ་པ་རིམ་པ་ཆེ་ཆེ་རེ་ཡོང་ཚར་དུས་ཐོག་མ་ནས་བོད་རང་ཉིད་ཀྱི་ལ་རང་ཉིད་ཀྱི་འཚོ་རྟེན་དང་། ད་ཁྱེད་ཚོ་འཚོ་བ་ཟས་བྱ་བ་སྤྱོད་ལམ་གྱི་འདི་ཚོ་གི་རྨང་གཞི་འདི་ཚོ་སྨན་པ་དང་པོ་ཕ་མ། དེ་དེ་འདྲ་སྨན་གྱི་བདག་པོ་ཁྱོད་ཁོ་ནས་རིམ་པས་དེ་འདྲ་ཅིག་ཡང་འཕེལ་རྒྱས་ཤིག་བྱུང་ཚར་དུས་དེ་ནི་རྨང་གཞི་གང་འཚམ་ཅིག་གི་བོད་རང་ཉིད་ཀྱི་གསོ་བ་རིག་པ་གི་ཅིག་གི་རྨང་གཞི་ཅིག་ཆགས་སྡོད་ས་རེད། ད་དེ་དཔེར་ན་ང་ཚོ་ད་ལྟའི་དེ་རུ་ཐང་ཀ་ནས་གདོང་འདྲེན་ཞེས་པའི་མིང་ཚིག་འདི་ད་རེས་སུ་བོད་རང་ཉིད་མ་གཏོགས་སོག་རིགས་གང་ཡིན་ཅིག་ལ་མེད་བསྡད་པ་ཅིག་དེ་མཁས་པ་མང་པོ་ཅིག་གིས་དེ་འདྲ་ཅིག་བྱས་ནས་ཡོད་རེད། ཐང་ཀ་ལ་སོགས་པ། ད་དེ་འདྲ་ཅིག་འཕེལ་རྒྱས་ཀྱི་ཆེན་པོ་ཅིག་འགྲོ་འོང་ལ་སྐབས་དེ་ར་ལ། དེ་ནས་ཕྱི་ཕྱོགས་ཀྱི་གསོ་རིག་གི་ལག་ཆ་མང་པོ་ཅིག་ནང་འདྲེན་བྱས་ཡོད་ས་རེད། དང་པོ་རྨང་གཞི་རེད་དེ། ད་དེ་མཁན་ཙི་ན་རིན་པོ་ཆེ་གིས་ཀྱང་བོད་ཀྱི་གསོ་རིག་གྲུབ་ཚུལ་བཤད་དུས་ཕྱོགས་ཆེན་པོ་གསུམ་བཤད། ཕྱོགས་ཆེན་པོ་ཅིག་བཤད་དེ་བོད་རང་གི་ཡེ་གདོད་མ་ནས་མ་ཡིན་ཟེར། དེང་སང་ཕྱོགས་ཆུང་ཆུང་ཅིག་ཕྲ་གུ་ཅིག་བྱས་པ་ན་དེ་མཐའ་བཞི་གི་མ་གཞི་གསོ་བ་རིག་པ་ཁོ་རང་ལ་བདུད་རྩི་སྙིང་པོ་ཟེར་ལ། སྙིང་པོ་ཟེར་རྒྱུ་དེ་ག་རེ་ཟེར་ན་བོད་ཀྱི་རང་ཉིད་ཀྱི་གསོ་བ་རིག་པ་དེ་བདུད་རྩི་ཡིན་ཟེར། ད་སྙིང་པོ་དེ་ག་རེ་ཟེར་ན་མི་རིགས་གཞན་དང་། ད་ཁྱེད་ཚོ་བོད་རང་ཉིད་ཡིན་ནའང་ད་སྔོན་གྱི་གསོ་རིག་སྨན་པ་མང་པོ་ཅིག་དེ་ཚོ་ད་ཅིག་གི་ཉམས་མྱོང་ཕུན་སུམ་ཚོགས་པའི་ལག་ཆ་དེ་འཚོལ་དུས། ཕྱི་ཕྱོགས་ཀྱི་དེ་ནི་མི་རིགས་གཞན་པ་དེ་གི་རྒྱ་དཀར་ནག་ལ་སོགས་པ་མཐའ་འཁོར་དུ་དེ་རུ་གི་གསོ་རིག་གི་ཡིག་ཆ་དེ་ཚུར་ལོངས། དེ་ནི་དེ་བཞིན་དུ་ད་ལྟ་རྒན་ལགས་གསུངས་པ་དེ་ཚོ་གི་ཡིག་ཆ་དེ་ཚོ་ད་ཅིག་ཚུར་བོད་ལ་བསྒྱུར། ཁ་ཤས་ཐད་ཀར་བེད་སྤྱོད་བཏང་། ཁ་ཤས་དཔྱད་གཞི་བྱས། དེ་འདྲ་བྱས་ཡོད་པ་རེད། ད་དེ་ཚོ་དེ་གཞུང་ལུགས་ཀྱི་ནས་གཙོ་མི་འདུག་ནད་ཐོག་ལག་ལེན་ཁ་ལ་སྨན་གཞུང་དེ་ཚོ་གི་དེ་ཚོ་ག་ལ་ཅིག་བལྟ་འོང་ཚེ་དེ་ཕལ་ཆེར་བོད་རང་གི་མི་དེ་སྤྲང་མོ་མི་འདུག་གཞུང་ལུགས་ཀྱི་ནས་མང་པོ་ཅིག་དེ་ནི་ཚོ་ཁ་གསབ་བྱས་ད་ནང་འདྲེན་བྱས་དེ་ལག་ཆ་བླངས། དེ་དེ་འདྲ་བྱས་མཐར་བོད་ཀྱི་གསོ་བ་རིག་པ་འདི་དེ་ནི་ བོད་རང་གི་ཁྱད་ཆོས་ ལྡན་པ། བོད་རང་གི་ཁྱད་ཆོས་འབུར་དུ་ཐོན་པའི་ཁ་ལ་དེ་ལག་ཆ་ཕུན་སུམ་ཚོགས་པ་ནང་འདྲེན་བྱས་ཏེ་དེ་ད་ལྟ་ད་ཁྱད་པར་11་དང་ལྡན་པ་འཛམ་བུ་གླིང་ལ་ངོ་རིས་ཡོད་བསྡད་པ་འདི་དེ་འདྲ་ཅིག་ཆགས་ཡོད་ས་རེད། ལགས་སོ་གི། ཧ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁ་སང་ཁམས་པ་འོད་ཟེར་ཚང་གིས་བོད་ཀྱི་གསོ་རིག་ལོ་རྒྱུས་སྐོར་ལ་གསར་འགྱུར་ཅིག་གཏོང་བཞག་སངས་རྒྱས་པ་གི་དྲི་བ་དང་སྤྲང་རྒྱག་གི་དྲིན་ལན་རྒྱག་ག་བ་ཅིག་དེ་ལ་ང་རང་གི་བསམ་ཚུལ་ཚིག་ཁ་ཤས་ཅིག་ཤོད་ཡོང་གི་ཡོད། མདོ་དབུས་ནས་ད་དྲ་གྲོགས་མང་པོ་ཅིག་གིས་དེ་ལེ་ཚན་དེ་བཅད་ནས་ང་ས་ལ་མང་པོ་ཅིག་བསྐུར་བྱུང་། ཁྱོད་རང་ལ་བསམ་ཚུལ་ག་རེ་ཡོད་ཅིག་བཤད་རོགས་གྱིས་ཟེར་མང་པོ་ཅིག་བསྐུར་བྱུང་། དེ་ཅིག་བལྟས་པ་ཡིན། ད་མདོ་དབུས་ཉེ་རིང་ག་རེ་དངོས་གནས་བྱས་ན་དོན་དངོས་དང་མ་མཐུན་པ་འདྲ་པོ་ཅིག་མཐོང་བྱུང་། ཡིན་ན་ཡང་དེ་ལ་ཡི་གེ་ཅིག་ཆེན་པོ་བཏགས་ནས་མདོར་བསྡུས་ཅིག་གཏོང་དགོས་ཡོད། ད་དེ་རིང་ངས་དེ་ང་རང་གི་བསམ་ཚུལ་འདྲ་པོ་དེ་དྲ་གྲོགས་རྣམས་ཀྱི་རེ་བ་དང་བསྟུན་ནས་མདོར་བསྡུས་ཅིག་བཤད་གི་ཡིན། ཨ་ནི་དེ་ལས་དང་པོ་ལས་སངས་རྒྱས་པའི་སྐད་ཆ་དྲི་སྟངས་ལས་ངས་བལྟས་ན་ནོར་འཁྲུལ་གཅིག་ཀུན་སློང་མ་དག་པ་གཅིག་དེ་འདྲ་ཅིག་མཐོང་བྱུང་། ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་དེ་ཁུངས་དེ་ག་པ་རེད། ད་དེ་ཚོ་ཅིག་ཁུངས་རྒྱ་གར་རེད་ཟེར་ཡ་དང་བོད་རེད་ཟེར་ཡ་འདྲ་པོ་ཅིག་ད་བོད་ལ་ཁུངས་གཏུགས་དེ་དགེ་ལས་ཡིན་ས་རེད། ཡིན་ན་ཡང་དགེ་བྱ་གལ་མི་འདུག་བོད་དེ་ནང་པ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཆེན་པོ་ཡོད་ཙང་ཨ་ནི་ད་བོད་ལ་རྒྱ་གར་ཡོང་ན་འགྲིག་གི་རེད་ཆེན་པོ་དེ་ལབ་ནས། ད་ལྟ་སྤྲང་རྒྱག་ཆེད་རམས་པ། ཆེད་མཁས་པ་དེ་ལ་ཨ་མོ་ཆོས་ཁྲིད་ཟེར་ཡ་བིལ་བཏང་པའི་ཡོད་རེད། ཁོ་རང་ལ་སྐད་ཆ་དེའི་ལ་བཅུག་གི་འདུག་ཨ་མོ་ཆོས་ཁྲིད་ཅིག་ལ། དེའི་སྐད་ཆ་དྲི་ཡ་དེ་ལ་ནོར་འཁྲུལ་ག་རེ་འདུག་ཟེར་ན། བོད་ཀྱི་གསོ་བ་རིག་པ་གི་ཁུངས་དེ་བོད་རེད་དང་རྒྱ་གར་རེད། དེ་མ་གཞི་ནས་ནོར་འཁྲུལ་རེད། ཁོ་དེ་ག་རེ་ཟེར་ན་ཆོས་ལུགས་པ་གི་རྗེས་སུ་འབྲང་ཆེ་དྲགས་པའི་རྐྱེན་རེད། མ་གཏོགས་ལས་ཁོས་བོད་ཀྱི་གསོ་བ་རིག་པ་དེ་བོད་ལ་ཡིན་ཟེར་དགེ་ལ་ཡིན་ས་རེད། ཡིན་ན་ཡང་ཨ་ནི་སངས་རྒྱས་ཆོས་དང་འབྲེལ་ཟེར་ཡ་དེ་དེ་སྐད་ཆ་དེ་འགྲིག་གི་མ་རེད། ཡིན་དགོས་ཟེར་ཡ་ཡོད་མེད་ན་མེད་ལེ་རེད། མེད་པ་ལ་ཡིན་པ་ཟེར་དེ་ལ་རྫུན་མ་ཟེར་གི་ཡོད་རེད། དེ་ལ་ཞིབ་འཇུག་མ་རེད། བསམ་རྒྱུ་མ་རེད། ཚན་རིག་དང་མི་མཐུན་པ་རེད། མེད་ན་མེད་ལེ་རེད། ཡིན་ན་ཡིན་ལེ་རེད། དཔེར་ན་ཡིན་པ་དེ་རྒྱ་གར་ནས་ང་ཚོ་ནང་འདྲེན་བྱས་ཚུར་བསྒྱུར་འོང་ཚེ་བཀའ་འགྱུར་པོ་ཏི་103། བསྟན་འགྱུར་པོ་ཏི་213་དེ་རྒྱ་གར་ནས་མ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། དེ་རྒྱ་གར་གྱི་རིག་གནས་རེད། བོད་ཀྱི་ནང་འདྲེན་བྱས་པ་རེད། ཡིན་ན་ཡང་བོད་ཀྱི་གསོ་བ་རིག་པ་ལ་སོགས་པ་བོད་རང་གི་ཐུན་མོང་མ་ཡིན་པ་གི་ཨ་ནི་ས་སྟེང་གི་རིག་གནས་སྨན་རྩིས། དེ་ག་ནང་བཞིན་གྱི་ལོ་ཙཱ། འཚོ་བ་མང་པོ་ཅིག་ཡོད་རེད། དེ་ཚོ་བོད་རང་གི་རིག་གནས་རེད་མ་གཏོགས། ནང་འདྲེན་བྱས་པ་རེད་དང་ཨ་ནི་འབྱུང་ཁུངས་རེད་ཟེར་ཡ་དེ་གཉིས་གནམ་ས་གི་ཁྱད་པར་རེད། འབྱུང་ཁུངས་དེ་ནང་འདྲེན་བྱེད་ཆོག་གི་རེད། འཛམ་བུ་གླིང་གི་ག་ས་ག་ལ་ལ་རིག་གནས་ནང་འདྲེན་བྱེད་མཁན་གང་འདྲ་ཡོད་རེད། དེ་བྱེད་ཆོག་གི་ཡོད་རེད། ནང་འདྲེན་བྱས་པ་ཙམ་གྱིས་ཀྱི་བོད་ཀྱི་གསོ་བ་རིག་པ་གི་འབྱུང་ཁུངས་ཕུགས་དེ་རྒྱ་གར་ལ་གཏུག་ཐབས་ཡོད་མ་རེད། དེ་ཟེར་མཁན་ཡོད་མ་རེད། སྔ་མ་ལོ་རྒྱུས་སྟེང་ལ་ཆོས་ལུགས་པ་ཁ་ཤས་ཅིག་བྱུང་བ་རེད། ད་ཆོས་ལུགས་པ་ཁག་གཉིས་དུམ་བུ་གཉིས་བཤད་ན་ཁག་ཅིག་གིས་སངས་རྒྱས་ཀྱི་གསུང་ཡིན་དགོས་མི་སྣང་བ་ཡིན་དགོས་རེད། དེ་ལས་ཟུར་མཁར་བློ་གྲོས་རྒྱལ་པོ་ལ་སོགས་པ་ཁག་ཅིག་གིས་དགག་པ་རྒྱག་ལ་མ་རེད། སངས་རྒྱས་གསུང་ཡིན་པའི་གི་རྒྱུ་མཚན་མི་འདུག་འོ་དེ་ལས་བདེན་པོ་མི་འདུག་ཟེར་ལ་ཟུར་མཁར་བློ་གྲོས་རྒྱལ་པོ་གིས་དུས་རབས་16་པ་གི་ནང་ལ་དགག་པ་བརྒྱབ་པ་རེད། དགག་པ་བརྒྱབ་ཚར་དུས་ད་ཟུར་མཁར་བློ་གྲོས་རྒྱལ་པོ་གིས་རྒྱ་གར་ནས་བསྒྱུར་ཡོང་ཟེར་ན་བཀའ་བསྟན་བཀའ་བསྟན་ནང་ལ་འདུག་མི་འདུག་ལབ་པ་རེད་བརྗོད་ཀྱི་དེ། དེ་བཙལ་ཡོང་དུས་ད་དེ་ལ་ལན་སྤྲད་ཀྱི་མི་རག་འོང་དུས་ཨ་ནི་གཏེར་ལུང་སྨན་པ་ཀུན་ལེགས་ཟེར་ཡ་དེ་གིས། འོ་གཡུ་ཐོག་རྙིང་མ་ཟེར་ཡ་ཅིག་འདུག་དེའི་རྣམ་ཐར་ཅིག་ང་ལ་ཡོད། དེའི་ནང་ལ་བཻ་རོ་ཙ་ན་གིས་རྒྱ་གར་དུ་ཁུར་གོ་ཟེར། ད་ནང་རྫུན་མ་ཅིག་དངོས་གནས་བྱས་ན་སྒྲུང་རྫུན་མ་ཅིག་བརྩམས་ལ། རྒྱལ་གྱི་བུ་རྒྱ་གར་གཏུགས་པའི་ཆེད་དུ་དེ་ཟེར་བ་རེད་མ་གཏོགས་དེ་མ་ཡིན་པ་བོད་ཀྱི་ལོ་རྒྱུས་དེབ་ཐེར། འོ་ད་ས་དགེ་བཀའ་རྙིང་མཁས་པ་བརྩམས་དགོས་པ་ཡོད་པ་རེད། དཔེར་ན་སྔ་ཕྱི་འདྲ་པོ་དེ་སྦ་བཞེད་རེད། དེ་ག་ནང་བཞིན་གྱི་ལྡེའུ་ཆོས་འབྱུང་། ཉོ་ར་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་སྐྱེས། དེ་ག་ནང་བཞིན་གྱི་ང་ཚོ་སྟག་ཚང་དཔལ་འབྱོར་བཟང་པོ་གི་ཆོས་འབྱུང་། ད་ལྟ་ང་ཚོ་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་། གསོ་བ་རིག་པ་གི་ནང་ལ་སྡེ་སྲིད་ཀྱི་ཆོས་འབྱུང་། འབེ་ལོ་གི་ཆོས་འབྱུང་། ཟུར་མཁར་བ་གི་ཆོས་འབྱུང་གཅིག་གི་ནང་ལ། རྒྱལ་གྱི་སངས་རྒྱས་ཀྱི་གསུང་ཡིན་ཟེར། རྒྱལ་གྱི་རྒྱ་གར་ནས་བཏང་བ་ཟེར་ཡ་ཅིག་ཡོད་མ་རེད། དེ་ཁྱོད་རང་ཚོ་ཅི་ཧ་གོ་བ་ཅི། ད་ལྟ་བསམ་བློ་གཏོང་སྟངས་དེ་ཆོས་ལུགས་ཀྱི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ལས་ཆེ་བ་ཅིག་རྒྱ་སྐད་བཤད་ན། 宗教的利益高于民族利益། འོ་དེ་བསམ་བློ་དེ་དངོས་གནས་བྱས་ན་ཆོས་ལུགས་ཀྱི་རུལ་སུངས་ཀླད་པ་ནང་འཛུལ་ཟིན་པའི་རྟགས་རེད་ཟེར་དེ་ཡིན་རེད། དེ་ཡང་ལོ་རྒྱུས་སྟེང་ལ་བཤད་ན་ཁོ་རྒྱ་གར་ནས་ཚུར་ཡོང་བའི་གི་ལོ་རྒྱུས་ཡོད་མ་རེད། དངོས་ཡོད་གནས་ཚུལ་གྱི་བཤད་ན་བཀའ་འགྱུར་པོ་ཏི་104་གི་ནང་ལ་གསོ་བ་རིག་པ་གི་སྐོར་ལ་ཤོག་ལྷེ་གཅིག་ཡོད་མ་རེད། ཤོག་ལྷེ་གཅིག་ཕར་གཅིག་གི་ཚིགས་བཅད་གཅིག་ཡོད་མ་རེད། བསྟན་འགྱུར་གྱི་ནང་ལ་ཡོད་རེད་དེ། དེ་ང་བལྟས་ཚེ་ལན་བྱས་ཁ་སང་སྤྲང་རྒྱག་གི་ལན་བྱས་དུས་བསྟན་འགྱུར་ནང་ཡོད་རེད་ཟེར་ལབ་གི་འདུག་བ། ཨོ་ཁེ། དེ་རེད། དེ་གི་བསམ་བློ་གི་ལན་བྱེད་སྟངས་དེ་དྲི་བ་བཏོན་སྟངས་དེ་ཀུན་སློང་མ་དག་པ་རེད་ཟེར་ངས་དགོས་པའི་རྒྱུ་མཚན་ངས་དེ་ཡིན། དེ་ལྟར་བྱས་པ་ཡིན་ན་ཨ་ནི་རྒྱ་གར་དུ་ནང་འདྲེན་བྱས་པ་ཙམ་གཅིག་གིས་ཚང་མ་རྒྱ་གར་འགྱོ་ན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ལ་སྟོན་དུས་སྔོན་མ་རྒྱ་གར་ལ་ཤ་ཟའི་བུ་ལྔ་དང་སྒྲ་འཛིན་ལྔའི་དཔུང་ཚོགས་12་ཟེར་ཡ་དེ་འཁྲུག་པ་བརྒྱབ་ནས། ཨ་ནི་ཤ་ཟའི་བུ་ལྔ་དེ་ཕམ། མི་500་ཙམ་གྱིས་རི་ཁ་བ་ཅན་ལ་ཡོང་ནས་འདི་ལ་ལ་བོད་ལ་རྒྱལ་ད་དེ་རིགས་འདྲེས་ཚར་བ་རེད་ཟེར། རྒྱ་གར་དང་ཐོང་པ་བྱས་ཡོད་པ་རེད་ཟེར་ལོ་རྒྱུས་ནང་ཡོད་པ་རེད། དེ་ཡིན་ན་ད་བོད་ཀྱི་འབྱུང་ཁུངས་དེ་རྒྱ་གར་གྱི་ཤ་ཟའི་བུ་ལྔ་གི་བརྒྱུད་པ་དེ་རེད་ཟེར་ན་འགྲིག་གི་རེད་པས། དེ་དང་གཅིག་པ་རེད། གསོ་རིག་གི་འབྱུང་ཁུངས་བོད་རེད་དོ། གསོ་རིག་ནང་འདྲེན་བྱས་ཡོད་སེམས་ཡོད་མེད་དེ་གཉིས་ཁ་ཁ་རེད། ཁྱད་པར་ཆེན་པོ་ཡོད་པ་རེད། ཁྱོད་ཨ་ཕ་གི་བུ་རེད་དོ། ཁྱོད་ཞི་རུ་རེད་ཟེར་ཡ་དེ་གཅིག་པ་རེད། རྡོག་རྡོག་བྱས་པ་ཡིན་ན་འོ་དེ་གཉིས་ཁྱད་པར་ཆེན་པོ་འདུག་བ། དེ་གསར་འགོད་པ་གི་སྐད་ཆ་དྲིས་པའི་ནོར་འཁྲུལ་དེ་དེ་ཡིན། ད་དེ་ལས་སྤྲང་རྒྱག་གི་ཆེད་མཁས་པ་གི་ལན་བརྒྱབ་དེ་ཡང་ནོར་འཁྲུལ་རེད། དེ་ལན་བརྒྱབ་སྟངས་དེ་མའོ་ཀྲུའུ་ཞི་གི་གསུང་རྩ་ནང་བཅས་རེད། མིག་བཙུམས་ནས་བྱིའུ་འཛིན་པ་དང་ལོང་བས་ཉ་འཛིན་པ་ཟེར་ཡ་ཅིག་ཡོད་པ། འོ་ད་དེ་ཞིག་ལ་ཁོས་ལན་རྒྱག་གི་འདུག་བ། སྤྲང་རྒྱག་ཟེར་དེ་དེ་འདྲ་ཞིག་ན་ཡོང་གི་མ་རེད་ད། དེ་ཡིན་ན་ང་ཚོ་ཐང་ཆེན་གཅིག་མ་ཡོད་མ། སྤྲང་རྒྱག་དཔེར་ན་དགའ་པོ་ང་གསོ་རིག་སྦྱོང་མ་འཇུག་དེ་དགའ་པོ་ཡོད་ཟེར་ལན་རྒྱག་གི་འདུག་དགའ་པོ་ཡོད་ན་ཤེས་གི་མ་རེད་མ་གཏོགས་ང་སེམས་འུ་དཔའ་ཤོས་དེ་ཚོ་ལ་དཔེ་དགའ་པོ་ཡོད་དེ་ཤེས་གི་མི་འདུག་ལན་རྒྱག་ཤེས་གི་མི་འདུག་བཤད་ཤེས་གི་མི་འདུག་དེ་རེད། ཁོ་གིས་ག་རེ་ཟེར་ན། ཨོ་ད་དེ་ཅི་བྱས་ན་དེ་དཔེ་གལ་ཆེན་པོ་དེ་ག་རེ་ཟེར་ན། སློབ་དཔོན་ཀླུ་སྒྲུབ། ཨ་ནི་དཔལ་ལྡན་འཕགས་སྐོར་ཁ་ཆེ་ཟླ་དཀར་དེ་ཚོ་གི་གསོ་རིག་ཡོད་རེད། དཔེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། གལ་ཆེན་པོ་གི་ཚིག་ག་རེ་ལབ་ཡོད་རེད། དཔེ་ཆ་ག་འདྲའི་ནང་ཡོད་རེད། དེ་ཚོ་གསལ་བཤད་བྱེད་ཀྱི་མི་འདུག་དེ་ལས་བསྟན་འགྱུར་གྱི་ནང་ལ་ཡན་ལག་བརྒྱད་པའི་གི་སྙིང་པོ་བསྡུས་པ་བསྒྱུར་བ་ཡོད་རེད། རེད། བསྟན་འགྱུར་གྱི་ནང་ལ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་བསྒྱུར་དགོས་པ་དེ་བསྟན་འགྱུར་ག་དུས་བསྒྱུར་བ་རེད། བསྟན་འགྱུར་གྱི་ནང་ལ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དེ་བསྒྱུར་མཁན་དེ་ལོ་ཙཱ་བ་རིན་ཆེན་བཟང་པོ་དང་རྒྱ་གར་གྱི་པཎྜི་ཏ་ཛ་ན་ར་གཉིས་རེད། གསལ་པོ་ལབ་ཀ་ཡོད་རེད། དེ་ལ་འགྲོ་སོང་གཏོང་མཁན་སུ་རེད། ལྷ་བླ་མ་བྱང་ཆུབ་འོད་ཀྱིས་གསེར་སྲང་100་ཐམ་པ་གིས་ཟེར་དུས་ལྷ་བླ་མ་བྱང་ཆུབ་འོད་ཀྱིས་གསེར་སྲང་50། སྤུ་རོང་སྨན་པ་མི་དགེ་གིས་གསེར་སྲང་50། གསེར་སྲང་100་སྤྲད་ནས་བསྒྱུར་ཡིན་ཟེར་ས་ཐག་བཅད་ལབ་ཀ་ཡོད་རེད། འོ་དེ་བསྒྱུར་མཁན་ལོ་ཙཱ་བ་རིན་ཆེན་བཟང་པོ་རེད། ལོ་ཙཱ་རིན་ཆེན་བཟང་པོ་དུས་རབས་ག་དུས་རེད། འཁྲུངས་ལོ་དེ་958རེད། འདས་ལོ་དེ་1855རེད། དེའི་དུས་ཀྱི་རེད། དེ་བོད་བཙན་པོའི་སྐབས་ལ་ཡོད་མ་རེད། འབྱུང་ཁུངས་དེ་གོང་ལ་ཡོད་རེད། ངས་ཕྱི་རྒྱལ་མི་དེ་ཚོ་ལབ་གི་ཡོད། ང་ཚོ་དངོས་གནས་བྱས་ན་ནང་པ་གི་ཆེད་དུ་བོད་ཀྱི་གསོ་བ་རིག་པ་གཉིས་འབྲེལ་བ་ཏིལ་འབྲུ་ཙམ་གྱི་ཡོད་མ་རེད། ནང་ཆོས་བོད་དུ་མ་དར་ཡི་སྔ་ལ་བོད་ཀྱི་གསོ་བ་རིག་པ་བེད་སྤྱོད་བཏང་ནས་ལོ་སྟོང་ཕྲག་ཁ་ཤས་འགྲོ་ཚར་བ་རེད་ཟེར་ལབ་ཀྱི་ཡོད། རྒྱུ་མཚན་ག་རེ་རེད། རྒྱུ་མཚན་འདྲ་དེ་དཔེར་ན་ང་ཚོ་ཨ་ནི་དེ་བྱེད་ཀྱི་ཡོད་རེད། ང་ཚོ་གསོ་རིག་གི་དཔེ་ཆ་གི་ནང་ལ་ད་ལྟ་དེ་ཅི་ཡོད་རེད། ག་རེ་རྨ་ལྕེ་ཆུ་སེར་ལག་ཆུ་ཞལ་ཐང་ཟེར་ཡ་ཅིག་རྒྱལ་པོ་བཅུ་པ་ཨེ་ཤོ་རེ་གི་སྐབས་ལ་ཨ་ནི་ཤིང་རྟ་ཡེ་ཤེས་བློ་གྲོས་ཀྱིས་བརྩམས་པ་ཡིན་ཟེར་ཡ་དེ་ག་ས་ག་ལ་ལུང་དྲངས་པ་ཡོད་རེད། དྲང་སྲོང་དཔྱད་བུ་ཁྲི་ཀའི་གིས་བརྩམས་པ་གི་ཨ་ནི་དུག་ཆེན་གཡུང་དྲུང་མཆིན་པ་ཟེར་ཡ་དེ་དེང་སྨྲ་བ་གི་དཔེ་ཆ་ནང་ལུང་དྲངས་པ་ཡོད་རེད། ད་དེ་ཚོ་སྔ་མོ་སྔ་མོ་གི་སྤྱི་ལོ་སྔོན་གྱི་དཔེ་དེ་རེད་བ། དེ་མ་ཚད་པ་དེ་ནི་ང་ཚོ་འདི་ད་ལྟ་དྲང་སྲོང་དཔྱད་བུ་ཁྲི་ཀའི་གིས་བརྩམས་པ་གི་བྲིས་པ་དེ་བཤད་ཐབས་འཕྲུལ་ལྡེའི་ཡོངས་ཀྱི་མན་ངག་ཉམ་ཆུང་གི་ཡི་གེ་ཟེར་ཡ་ཆུང་ཆུང་འདི། ད་འདི་སྤྱི་ལོ་2009ལོ་ལ་དཔྱད་བུ་ཁྲི་ཀའི་གི་གསུང་རེད། བོད་རིག་པ་ཞིབ་འཇུག་གི་དཔེ་སྐྲུན་ཁང་ལ་པར་བརྒྱབ་ཡོད་པ་རེད། ཨ་ནི་ཁོ་ཚོ་གིས་འདི་ཁས་ལེན་ནས་པར་རྒྱག་གི་ཡོད་རེད་མ་གཏོགས་ཁས་མ་བླངས་པ་ཅིག་འདི་རྒྱ་གར་གྱི་དཔེ་སྐྲུན་ཁང་རེད། ཚད་ལྡན་ཚོགས་འདུ་གི་དཔེ་སྐྲུན་ཁང་རེད་པ། འོ་དེ་བྱེད་དུས་སྤྱི་ལོ་2009ཐམ་པ་ལོ་ལ་དཔྱད་བུ་ཁྲི་ཀའི་གི་གསུང་ཨ་ནི་མན་ངག་ཉམས་ཀྱི་ཡིག་ཆུང་ཟེར་ཡ་དེ་ཡིག་ནག་བྲིས་མ་ཅིག་ཡིག་སྐོགས་དང་ནི་ཤན་སྦྱར་ཅིག་དེ་པར་རྒྱག་འདུག་བ། འོ་དེ་ཚོ་དེ་ཨ་ནི་གསོ་བ་རིག་པ་གི་འབྱུང་ཁུངས་དང་དེ་ཚོ་ར་ཧ་གོ་སོང་ཨ། འོ་དེ་རེད། བྱས་ཙང་ཁོ་རང་གི་སྤྲོ་འཇགས་ཀྱི་ལན་བྱས་དེ་ལས་ཧ་ལམ་མ་བྱས་ན་ཡན་ལག་བརྒྱད་པའི་སྙིང་པོ་ལ་ཕུག་བསྡད་བསྡད་པ་འདྲ་བ་ཅིག་ཡན་ལག་བརྒྱད་པའི་སྙིང་པོ་ཡིན་ན་ཨ་ནི་སྤྱི་ལོ་དུས་རབས་10པ། འོ་དེ་ཡས་མས་ལ་ཡོང་བསྡད་པ་དེ་འདྲ་ཅིག་རེད། དེ་གི་བོད་ཀྱི་གསོ་བ་རིག་པ་ཕུགས་གསལ་ཐུབ་ཀྱི་མ་རེད། སྤྲོ་འཇགས་ཡིན་ན་བསམ་བློ་གཏོང་གི་རེད་བ། མ་གཏོགས་ལས་ངས་ད་ལྟ་ཟེར་ཡ་དེ་མའོ་ཀྲུའུ་ཞི་གི་གསུང་རྩོམ་ནང་ལ་མིག་བཙུམ་ནས་བྱེའུ་འཛིན་པ་དང་ལོང་བས་ཉ་འཛིན་པ་ཟེར་དེ་ཅིག་ལ་ལན་རྒྱག་གི་འདུག་ཟེར་ཡ་དེ་ཡིན། དེ་ཁྱོད་རང་གི་ནོར་འཁྲུལ་རེད། མ་ཤེས་ན་དེ་མི་ཤེས་ས་ལ་བསྡད་ན་ཡག་པོ་ཡོད་རེད། ངས་ད་ལྟ་འདི་ཅི་རེད་ཟེར་ན་རྒྱག་ཟེར་ན་对事不对人། འོ་ངས་འདི་ཟེར་ན་ཨ་ནི་གང་ཟག་ལ་མི་བརྟེན་ཆོས་ལ་བརྟེན་ཟེར་དེ་ཡིན། དངོས་གནས་བྱས་ན་ང་ཚོ་འདི་ཚོ་སྐད་ཆ་བཤད་མཁན་དེ་ཚོ་ཚང་མ་རྒས་ཤོས་ལ་བཤད་ན་གྲོགས་པོ་ཡིན། ཡིན་ན་ཡང་ང་ཚོ་གྲོགས་པོ་ཡིན་ན་ང་ཚོ་ཅི་བྱས་ན་ང་ཚོ་སྐད་ཆ་བཤད་ཡ་དེ་གི་གདེང་རན་དེ་གཏིང་ཟབ་པ་ཆགས། གདེང་རན་དེ་སྲ་ཞིང་བརྟན་པ་ཆགས། མི་ལ་ཕན་ཐོགས་ཀྱི་རེད། རང་ལ་ཕན་ཐོགས་ཀྱི་རེད་དྲན་གྱི་འདུག་འོ་དེ་ཡིན། དེའི་གོང་ལ་དེ་ནི་ཡིག་ཆ་དཔེ་མང་པོ་ཅིག་ཡོད་རེད། དཔེར་ན་སྲོང་བཙན་སྒམ་པོའི་གི་སྐབས་སུ་སྨན་དཔྱད་རིན་ཆེན་སྤུངས་པ་ཟེར་ཡ། དེའི་སྐབས་ལ་རྒྱ་གར་རྒྱ་ནག་སྟག་གཟིག་སོགས་ནས་སྨན་པ་དྲངས་ལ་ལུགས་ཆེན་གསུམ་གྱི་གཞུང་ཟེར་ཡ་གི་གཞུང་གསར་པ་བརྩམས་ཡོད་རེད། རིན་ཆེན་སྤུངས་པ་ཟེར་ཡ་གི་གསོ་བ་རིག་པ་ཡོད་རེད། འོ་དེ་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་འདི། བེ་བུམ་ནག་པོ་ཟེར་ཡ་འདྲ་པོ་འདུག་གསོ་དཔྱད་འཕྲུལ་གྱི་མཛོད་རིན་པོ་ཆེ་ཡི་སྒྲོན་མེ་ཟེར་ཡ་འདྲ་པོ། དེ་ག་ནང་བཞིན་གྱི་ང་ཚོ་མོན་ཨ་ཚང་གི་སྐབས་ལ་དཔེ་གསོ་བའི་གི་དཔེ་ཆ་མང་པོ་འདུག་བ། འབུ་གི་པོ་ཏི་ཁ་སི་ཟེར་ཡ་འདྲ་པོ། རྒྱ་བོད་བླ་ཡི་འོན་པ་ཟེར་ཡ་འདྲ་པོ། དེ་ག་ནང་བཞིན་གྱི་དེ་ནས་འབེ་ལོ་ཚང་ཀུན་ཁྱབ་ཀྱིས་གསུངས་ན། ད་འདི་འབེ་ལོ་གི་གསོ་རིག་ལོ་རྒྱུས། ཟུང་ཁ་ཡུལ་གྱི་གསོ་རིག་ལོ་རྒྱུས། སྡེ་སྲིད་ཀྱི་གསོ་རིག་ལོ་རྒྱུས། དཔའ་བོ་གཙུག་ལག་ཕྲེང་བ་གི་མཁས་པའི་དགའ་སྟོན། དེ་ག་ནང་བཞིན་གྱི་སྟག་ཚང་དེ་དཔལ་འབྱོར་བཟང་པོ་གི་ཡིག་ཆ་ལ་སོགས་པ་ལ་སོགས་པ་ཚང་མ་ནང་ལ་འདི་འདྲ་ཞིག་ལབ་ཡོད་པ་རེད། དེ་བྱེད་དུས་དེའི་སྐབས་ལ་དེ་ནི་དཔེ་ཆ་དཔེ་མང་པོ་ཅིག་འདུག་དཔེ་ཆ་དེ་ཚོ་གི་དཔེར་ན་ང་ཚོ་དེ་ལ་རེད་ཤག་སྐབས་དེ་དུས་ཀྱི་འབེ་ལོ་གིས་གསུངས་ན་མོན་ཨ་ཚང་དང་ཁྲི་སྲོང་ལྡེ་བཙན་གྱི་དཔེ་ཆ་དེ་ཚོ་གི་དཔེ་ཆ་གི་དཀར་ཆག་ཅིག་ཡོད་རེད། དེ་ཡང་ཕྱོགས་སྒྲིག་བྱེད་ག་དང་མ་མཐའ་ན་དཔེ་ཆ་ཆེན་པོ་པོ་ཏི་གསུམ་བཞི་ཅིག་རེད་འོང་ས་རེད། ཡིན་ན་ད་ལྟ་ཆ་ཚང་ཞིག་རག་གི་མི་འདུག་ཟེར་དེ་འདྲ་ཞིག་གསུངས་ཡོད་རེད། དེ་ཚོ་ཚང་མ་དེ་ད་ལྟ་དཀར་ཆག་ཡོད་རེད། དཔེ་ཆ་ཁ་ཤས་རག་གི་ཡོད་རེད། ཁ་ཤས་རག་གི་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ། ང་ཚོ་ག་རེ་ཟེར་འདི་གི་མོན་ཨ་ཚང་སྐབས་ཀྱི་དེ་བླ་དཔྱད་རྒྱས་འབྲིང་བསྡུས་གསུམ་ཟེར་ཡ་འདྲ། མ་གསུམ་བུ་17ཟེར་ཡ་འདྲ་པོ། དེ་ཚོ་ལས་ཚུར་བདམས་འོང་དུས་དེའི་ནང་ལ་ཆོས་ཚན་24ཙམ་ཞིག་འདུག་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་ཨ་ནི་ད་ལྟ་རྒྱ་བོད་བླ་ཡི་འོན་པ་ཟེར་ཡ་འདྲ་པོ། དེ་ཚོ་གི་ནང་ལ་ཆོས་ཚན་ཚུར་བསྡུས་དུས་ཆོས་ཚན་29འདུག་བྱས་ཙང་ད་དེ་ཚོ་ཚང་མ་དེ་ཡན་ལག་བརྒྱད་པ་གི་ལོ་བརྒྱ་རོགས་ཀྱི་སྔ་གི་ཡོད་རེད། དེ་ཚོ་རྟགས་ལ་བཤད་ཀྱི་རེད་མ་གཏོགས་ལས་ཨ་ནི་མི་རྟགས་ལས་ངས་དེ་དྲན་འདུག་ཟེར་ལབ་རྒྱག་ན་དེ་ངས་ད་ལྟ་དེ་མིག་བཙུམ་ལ་ལན་རྒྱག་གི་ཡོད་རེད། མཁྱེན་སོང་ཨ། བྱས་ཙང་ལྷག་པར་ཅན་དུ་བཀའ་འགྱུར་གྱི་ནང་ལ་བཀའ་འགྱུར་པོ་ཏི་104གི་ནང་ལ་གསོ་བ་རིག་པ་གི་ ཤོག་ལྷེ་ཕྱེད་ཀ་ཅིག་ཡོད་མ་རེད། བྱས་ཙང་སྐྲུན་བྱ་ཡིན་ན་སྐྲུན་བྱ་གི་ལན་རྒྱག་ཡ་དེ་ཚན་རིག་དང་མཐུན་པ་ཅིག་ལན་རྒྱག་ན་ཡག་པོ་ཡོད་མ་རེད། རེད་མ་གཏོགས་གང་བྱུང་མང་བྱུང་ལས་ལན་རྒྱག་ན། གནད་ཤེས་མཁན་ཚོ་གི་ཏོ་ཧ་གོ་གི་རེད་དེ། མི་ཤེས་མི་ཡང་ང་ཚོ་ལོ་གཞོན་གཞོན་དེ་ཚོ་མགོ་ཡི་ཅིག་འཁོར་གི་རེད་པ། བྱས་ཙང་དྲི་ཡ་དྲི་མི་ཁོ། གནས་ལུགས་དང་མཐུན་པ། ལོ་རྒྱུས་དང་མཐུན་པ། ཚན་རིག་དང་མཐུན་པ་ཅིག་དྲི། ལན་རྒྱག་མཁན་ཁོ། ཆེད་ལས་དང་མཐུན་པ། ཆེད་གཉེར་དང་མཐུན་པ། བདེན་དོན་དང་མཐུན་པ། ལོ་རྒྱུས་དང་མཐུན་པ་ལན་རྒྱག་ན་ཡག་པོ་ཡོད་ས་རེད་མ་གཏོགས་ལས། དྲི་བ་དྲི་སྟངས་ལ། དེ་གི་བ་ཆུ་དྲི་བྱེད་སྟངས། སེམས་ཅན་བཟུང་རྒྱུ་ཚ་སྟེང་ལ་སེམས་ཅན་བཟུང་ད་ལ་ཉ་བཟུང་སྟངས་བྱེད། དྲི་བ་དྲིན་ལན་རྒྱག་མཁན་ཁོ་མིང་ཙམ་ལ་ལན་རྒྱག་ན། ཨ་ནི་ང་ཚོ་བོད་སྤྱི་དང་ལྷག་པར་ཅན་དུ་གཞོན་ནུ་ཤེས་ཡ་ཅིག་དེ་ཚོ་ལ་གནོད་པ་ཡོང་གི་རེད་ཟེར་ཡ་དེ་ཡིན། དེའི་སྐབས་དེ་བ་ལ་ཨ་ནི་ཆ་འདོད་ང་ཚོ་སྨན་པ་བུ་དྷི་ལགས་ཀྱི་དངོས་གནས་ད་ཁོ་རང་ལོ་རྒྱུས་ལེན་མཁན་མེད་ན་ཡང་བོད་ཀྱི་གསོ་བ་རིག་པ་གི་ཨ་ནི་ལྷ་རྗེ་ཅིག་ཡིན་པའི་དབང་གིས་ཕྱག་ལས་ཀྱི་ལག་ལེན་དངོས་ཀྱི་ནང་ལ། བོད་ཀྱི་གསོ་བ་རིག་པ་དེ་ཨ་ནི་བོད་རང་གི་རིག་གནས་ཡིན་པ་དང་། ཨ་ནི་ས་གནས་ཀྱི་ཁྱད་ཆོས་དང་མཐུན་པ་གི་མྱོང་ཚོར་དེ་ཡག་པོ་ཅིག་བྱུང་ཡོད་ས་རེད། ཁོས་དེ་ལ་ཁ་སྣོན་ཅིག་བྱས་ལ་དཔེ་ཡག་པོ་ཅིག་བྱས་སོང་མ་གཏོགས། ཨ་ནི་ངས་ནི་བུ་དྷི་གི་ལན་དེ་མེད་ན་ཧ་ལམ་མ་སོང་ན་བོད་ཀྱི་གསོ་བ་རིག་པ་དེ་བྱི་རུལ་འདྲ་པོ་ཅིག་ཆགས་སོང་ཨ། ད་དེ་བྱེད་དུས་ལ་ང་ཚོ་ཅི་བྱས་ན་ཤེས་ཡག་གི་སྟེང་ལ་མ་ཤེས་ཡག་གི་སྟེང་ལ་དེ་ཨ་ནི་ལོག་བཤད་ཆེན་པོ་ཅིག་རེད་ལ། དངོས་གནས་བྱས་ན་ད་ཚོ་ང་ཚོ་བདེན་དོན་གྱི་སྟེང་ལ་དེང་སང་རྒྱ་གར་དང་བོད་གཉིས་བོད་ཀྱི་གསོ་བ་རིག་པ་གི་བདག་དབང་རྩོད་པ་ཅིག་ལ་ཨ་ནི་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་གཞོན་པ་ཅིག་གི་འགོ་བཙུགས་དབྱངས་དགའ་ལ་སོགས་པ་སྤྲོ་འཆམ་མང་པོ་ཅིག་ལ་པེ་ཅིང་ལ་ཟླ་བ་ཁ་ཤས་དེ་ལ་རྩོད་པ་རྒྱག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ལམ་རྒྱལ་དེ་གི་བདག་དབང་ང་ཚོ་ལ་རག་པ་རེད། དེ་བྱེད་དུས་ད་ང་ཚོས་དངོས་གནས་བྱས་ན་རྒྱ་གར་ཚོ་ཡིན་ན་ང་ཚོ་གི་བདག་དབང་དེ་རྒྱ་གར་ལ་ཕར་སྤྲད་དགོས་ཟེར་དེ་ཟེར་སྟངས་ཡིན་དུས་ག་རེ་ཡིན། འདི་དངོས་གནས་བྱས་ན་ཚན་རིག་དང་འགལ་བ། ཆབ་སྲིད་དང་འགལ་བ། བདེན་དོན་དང་འགལ་བ་གི་སྐད་ཆ་ཅིག་རེད་ཟེར་དེ་ཡིན། མ་འོངས་པ་ལ་དེ་འདྲ་ཉུང་ཙམ་བྱེད། ཆོས་ལུགས་ཀྱི་ཆེད་དུ་བོད་ཀྱི་ཨ་ནི་དད་པ་གི་ཆེད་དུ་ལ་བོད་ཀྱི་རིག་གནས་དང་བདེན་དོན་དེ་ཚོ་གཏོར་བཤིག་མི་གཏོང་རོགས་གྱིས་ཟེར་དེ་ཡིན། ད་རྒྱ་སྐད་ལ་ཟེར་ན། 宗教的利益高于一切，这个就是违背科学。འོ་དེ་རེད་ཟེར་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།